ལགས་སོ། ད་དེ་ནས་ཡང་ང་ཚོ་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལོག་ལ་ཨ་ནི་འཚམས་འདྲི་དང་བཅས་ནས་མདང་དགོང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཀྱི་ཁྲོད་ནས་ཨ་ནི་དེ་མ་ས་བཅད་གཅིག་སྟོན་པ་སྨན་བཙུན་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། ད་དེ་རིང་ངོ་སྤྲོད་ཞུ་ཡ་གི་ས་བཅད་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཕྱི་ནང་གི་པཎྜི་ཏ་དང་གྲུབ་ཐོབ་བར་ལ་ཨ་ནི་རྩོད་པ་ག་འདྲ་མཛད་ཡོད་མེད་འོ་དེའི་སྐོར་དེ་ཞུ་གི་ཡིན། གོང་ལ་དཀར་ཆག་དེ་ཡིག་ཐོག་ནས་ཅིག་ཕུལ་ཡོད། ད་སྤྱི་ཡོངས་ང་ཚོ་ད་ལྟ་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་རོང་སྟོན་ཤེས་བྱ་ཀུན་གསལ་ཤཱཀྱའི་རྒྱལ་མཚན་ད་1367་ལོ་ལ་འཁྲུངས་ནས་1449་ལོ་ལ་དགོངས་པ་རྫོགས་པ་རེད། དེ་འདྲ་ཡིན་དུས་ད་རོང་སྟོན་ཤེས་བྱ་ཀུན་གསལ་གྱིས་མཛད་པའི་ཨ་ནི་ཤྲཱི་ནཱ་ལེནྡྲ་བསྟོད་པ་དང་སྙན་པའི་རྔ་སྒྲ་གསུང་ཡ་དེའི་ནང་ལོགས་ལ་ཨ་ནི་སངས་རྒྱས་བསྟན་པ་རབ་ཏུ་གསལ་བྱེད་པ། མཁས་པ་མཐའ་ཡས་འཇིགས་མེད་སེང་གེའི་སྒྲ། རབ་ཏུ་སྒྲོགས་པ་གཟི་བརྗིད་འབར་བ་ཅན། དམ་ཆོས་འཆད་པའི་ཁྲི་ལ་རྣམ་པར་མཛེས། གསུངས་པ་ནང་བཞིན་ད་ག་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཨ་ནི་སྔོན་མ་རྒྱ་གར་འཕགས་ཡུལ་གྱི་ད་ཕྱོགས་བཞི་ནས་ཕྱི་རོལ་རྒྱ་གར་གྱི་ཕྱོགས་བཞི་ནས་ཨ་ནི་ཕྱི་རོལ་མུ་སྟེགས་པའི་མཁས་པ་དང་ཨ་ནི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏའི་བར་ལ་ཡང་བསྟན་པ་རྒྱན་དུ་བཙུགས་ནས་ཨ་ནི་རྩོད་པ་མཛད་པའི་ལོ་རྒྱུས་དེ་འདྲ་མང་པོ་ཞིག་གསུངས་སྲོལ་ཡོད་རེད། དེ་འདྲ་ཡིན་དུས་ད་པཎ་གྲུབ་17་དང་ཨ་ནི་འབྲེལ་བ་ཡོད་པའི་ཕྱི་རོལ་པའི་པཎྜི་ཏ་དང་ཨ་ནི་རྩོད་པ་ག་འདྲ་མཛད་ཡོད་མེད་དེ་པཎ་གྲུབ་17་གྱི་སོ་སོ་སོའི་རྣམ་ཐར་སྐབས་ལ་ཨ་ནི་ཞིབ་ཕྲ་བཀོད་ཡོད་རེད། འོ་དེ་ཡིན་དུས་ད་ཚོད་ངོ་སྤྲོད་ཞུས་པའི་སྐབས་ལ་ཞིབ་ཕྲ་མཁྱེན་རྟོགས་ཡོང་གི་རེད། ད་འདི་ལ་ཡང་སྐོར་ས་བཅད་སྐོར་ལོགས་སུ་ཡོད་པ་ཡིན་ཙང་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་རྩོད་པ་ག་འདྲ་མཛད་ཀྱི་ཡོད་མེད་མཛད་སྟངས་ག་འདྲ་ཡིན་མིན། འོ་དེའི་སྐོར་དེ་ད་ས་བཅད་མ་སྟོང་ཙམ་ཞིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ན་བསམ་སོང་། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཡོངས་བོད་གངས་ཅན་གྱི་ལྗོངས་ཀྱི་ལོ་ཙཱ་བའི་ནང་ལོགས་ནས་ལྕལ་ལོ་ཙཱ་བ་ཨ་ནི་ཆོས་ཀྱི་བཟང་པོས་མཛད་པའི་ད་ལྟ་ཁ་ཆེ་པཎ་ཆེན་གྱི་རྣམ་ཐར་རིན་པོ་ཆེའི་ཕྲེང་བ་གསུང་ཡ་དེ་གཞི་བཞག་བྱས་པ་ཡིན་ན། ད་ལྟ་ལྕལ་ལོ་ཙཱ་བ་དེ་སྤྱི་ལོའི་དུས་རབས་12་པའི་ནང་ལོགས་ལ་འཁྲུངས་པ་རེད། ད་འཁྲུངས་འདས་ལོ་ཚིགས་དེ་གསལ་པོ་ཅིག་རྙེད་མ་སོང་། ད་ཁོ་རང་གིས་མཛད་པའི་ཁ་ཆེ་པཎ་ཆེན་གྱི་རྣམ་ཐར་ནང་ལོགས་ལ་དེའི་སྐོར་འཁོད་པ་དེ་རེད། ད་ཁ་ཆེ་པཎ་ཆེན་འདི་1127་ལ་སྐུ་འཁྲུངས་ནས་1225་ལོ་ལ་དགོངས་པ་རྫོགས་པ་རེད། དེ་འདྲ་ཡིན་དུས་ད་ཁ་ཆེ་པཎ་ཆེན་གྱི་རྣམ་ཐར་དེ་ད་ལྟ་དེ་རེད། དབུ་མེད་ད་ལྟ་དཔེ་རིང་བཅས་ཤོག་གྲངས་ལྔ་པའི་རྒྱབ་ཤོག་གི་ཡིག་འབྲི་དང་པོའི་ནང་ལོགས་ལ་འདི་བཀོད་ཤག་དེ་འདྲ་ཡིན་དུས་ད་འདི་ཁ་ཆེ་པཎ་ཆེན་རང་དང་འབྲེལ་བ་ཡོད་པ་ཞིག་ཆགས་ཀྱི་ཡོད་རེད། དེ་ནས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ལ་རྒྱ་གར་གྱི་ཕྱོགས་བཞི་ནས་ཡོང་པའི་མུ་སྟེགས་པའི་སྟོན་པ་ཨ་ནི་རྟོག་གེ་སྡེ་ལྔའི་གྲུབ་མཐའ་ལ་ཧ་ཅང་གི་མཁས་པ། ཨ་ནི་སོ་སོ་སོའི་ད་མིའི་གྲུབ་མཐའ་ལ་མཁས་པ་ཡིན་པ་ཡིན་ཙང་ང་རྒྱལ་ཅན་རྣམས་དང་དེ་ནང་བཞིན་གྱི་ཨ་ནི་ཆོས་རྗེ་རང་རང་གི་བསྟན་པ་རྒྱན་དུ་བཙུགས་ནས་ཨ་ནི་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་རྩོད་པ་མཛད་པ་རེད། རྩོད་པ་མཛད་པ་ཡིན་ཙང་ཨ་ནི་ཕྱི་རོལ་མུ་སྟེགས་པ་དེ་ཚོ་ཨ་ནི་སྤོབས་པ་མེད་པ་བྱས་ནས་གང་ལྟར་རིགས་པས་ཚར་བཅད་ནས་འོ་དེ་འདྲའི་ད་མ་ཞུམ་ག་དེ་འདྲའི་ཚར་བཅད་ནས་བཀོད་པ་རེད། དེ་འདྲ་ཡིན་དུས་ད་སྐབས་དེ་དུས་མུ་སྟེགས་པ་ཁོ་རང་ཨ་ནི་རྩོད་པས་ཚར་བཅད་པ་ཙམ་མ་ཡིན་པའི་མུ་སྟེགས་པ་ཁོ་རང་གི་ཡོན་བདག་གི་རྒྱལ་པོ་རེད། ཨ་ནི་ཁོ་རང་གི་རྗེས་འཇུག་དང་འཁོར་ལ་སོགས་པ་དེ་གའི་ཚང་མ་ལོ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡ་བཅུག་པ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ད་གང་ལྟར་སྔོན་མ་གི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་དང་ཁོ་རང་ཚོ་རྩོད་པ་མཛད་པའི་སྐབས་ལ་ཨ་ནི་ཕྱི་རོལ་པའི་པཎྜི་ཏ་ཁོ་རང་གཅིག་པོ་རྩོད་པས་ཚར་བཅད་པ་དང་། བསྟན་པ་རྒྱན་ལ་བཙུགས་ནས་རྩོད་པ་མཛད་པ་མ་ཡིན་པར་སྤྱི་ཡོངས་ཀྱི་ག་རེ་ཟེར་ར་ཁོ་རང་གི་རྗེས་འཇུག་གི་སློབ་མ་ཡིན་ནའི་རེད། ཨ་ནི་སྦྱིན་བདག་བྱེད་མཁན་གྱི་རྒྱལ་པོ་ཡིན་ནའི་རེད། ཁོ་རང་གི་དགོན་པ་དང་ཨ་ནི་ཆོས་ལ་སོགས་པ་ཚང་མ་ལ་རྒྱན་ལ་བཞག་ནས་ནང་པ་ཤོར་ཡིན་ན་ཕྱི་རོལ་པར་བསྒྱུར་དགོས་ཡ། ཕྱི་རོལ་པ་ཤོར་ཡིན་ན་ནང་པར་བསྒྱུར་བྱས་གང་ལྟར་དེ་འདྲས་ཀྱི་ཐོག་ནས་བསྟན་པ་རྒྱན་ལ་བཙུགས་ནས་ཨ་ནི་རྩོད་པ་ཧ་ཅང་གི་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ད་གལ་ཆེན་པོ་ཟེར་ནས་མི་འདུག་དེ་འདྲས་ཀྱི་ཐད་ནས་རྩོད་པ་གནང་སྲོལ་ཡོད་རེད་བ། དེ་འདྲས་ཡིན་དུས་སྐབས་དེ་དུས་ཁ་ཆེ་པཎ་ཆེན་གྱི་རྣམ་ཐར་ནང་ལ་གསལ་བ་ནང་བཞིན་རྩོད་པ་མཛད་པའི་སྐབས་ལ་ཨ་ནི་ཕྱི་རོལ་མུ་སྟེགས་པ་དང་དེའི་རྒྱལ་པོ་དང་འཁོར་ལ་སོགས་པ་ཚང་མ་ལ་ནང་པ་སངས་རྒྱས་པའི་བསྟན་པ་ལ་བཅུག་ནས་ཨ་ནི་ཕྱི་རོལ་མུ་སྟེགས་པའི་སྦྱིན་བདག་བྱེད་མཁན་དེས་ཨ་ནི་ཆོས་རྗེ་རང་ལ་ཡང་ཨ་ནི་ཧ་ཅང་གི་ནོར་འབུལ་བ་མང་པོ་དེ་འདྲ་ཕུལ་བ་རེད། འབུལ་བ་དེས་ཨ་ནི་སྟོན་པ་བཅོམ་ལྡན་འདས་དང་ཨ་ནི་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་བཅས་སྟོན་པ་གཙོ་བོ་གསུམ་གྱི་སྐུ་ཧ་ཅང་གི་ཆེན་པོ་ངོ་མཚར་ཁྱད་དུ་འཕགས་པ་ཅིག་བཞེངས་པ་རེད། འོ་དེ་འདྲ་བཞེངས་པའི་སྐབས་ལ་ཨ་ནི་ལོ་ཙཱ་བ་ཆེན་པོས་ད་ལྟ། འོ་དེ་བཞེངས་པའི་རྗེས་ལ་ཨ་ནི་ད་ལྟ་ཁ་ཆེ་པཎ་ཆེན་གྱིས་ནི་སྐབས་དེ་དུས་ག་རེ་གསུངས་པ་རེད་ལབ་པ་ཡིན་ན། ཨ་ནི་མཁས་པའི་འབྱུང་གནས་ནཱ་ལེནྡྲར་གཞིར། ཕྱོགས་བཞིའི་མུ་སྟེགས་སྟོན་པ་ཕམ་མཛད་ཅིང་། རྒྱལ་ཡོན་འབྱོར་པས་གྲགས་ལྡན་རྟེན་གསུམ་ཞེས། རྟེན་གསུམ་དཔའ་བོ་ཁྱོད་ལ་ཕྱག་འཚལ་ལོ་ཟེར་ད་གོང་གི་རྣམ་ཐར་དང་འབྲེལ་ནས་ཨ་ནི་ཚིགས་སུ་བཅད་པ་འདི་གསུངས་ནས་ཨ་ནི་ཁ་ཆེ་པཎ་ཆེན་ལ་ཡང་བསྟོད་པ་ཕུལ་བ་རེད་གསུངས་པ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཨ་ནི་ཕྱི་ནང་གི་པཎྜི་ཏའི་བར་ལ་ང་ཚོ་རྩོད་པ་མཛད་པའི་མཛད་སྟངས་ག་འདྲ་ག་འདྲ་ཡིན་མིན་དེ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་ད་ལྟ་གཏམ་རྒྱུད་གསེར་གྱི་རྟགས་མ། གཏམ་རྒྱུད་གསེར་གྱི་རྟགས་མ་དེ། དེ་རེད། ད་ལྟ་ག་རེ་ཟེར་བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་གིས་90་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་334་དེ་རེད། དགེ་འདུན་ཆོས་འཕེལ་ལགས་1903་ལོ་ལ་འཁྲུངས་ནས་1951་ལོ་ལ་དགོངས་པ་རྫོགས་པ་རེད་པ། འོ་ད་ཁོ་རང་གིས་མཛད་པའི་ད་ལྟ་གཏམ་རྒྱུད་གསེར་ཐང་མའི་ནང་ལོགས་ལ་ཨ་ནི་ རྒྱ་གར་གྱི་ཕྱོགས་བཞིའི་པཎྜི་ཏ་ཆེན་པོ་དེ་འདྲས་ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཕེབས་པ་ཡིན་པ་ཡིན་ན་དཔལ་ནཱ་ལེནྡྲ་ལ་སོགས་པ་དགོན་པ་སོ་སོ་ཅོང་བརྡུངས་ནས་ཚང་མ་ཚུར་རུབ་རུབ་བཟོ་གི་ཡོད་རེད། ད་འགའ་ཤས་ལ་ཅོང་བརྡུངས་པ་དང་འགའ་ཤས་ལ་གཎྜི་བརྡུངས་པ་ལ་སོགས་པ་དེ་འདྲ་ད་མ་འདྲ་ཡོང་གི་འདུག་གང་ལྟར་དགེ་འདུན་ཚོ་འདུ་འཛོམས་བྱེད་པའི་སྐབས་ལ་དུང་བཏང་ཡ་དང་དེ་ནང་བཞིན་གྱི་དུང་འབུད་ཡ། འཁར་རྔ་བརྡུང་ཡ། གཎྜི་བརྡུང་ཡ་ད་ཅོང་བརྡུང་ཡ་སོགས་པ་དེ་འདྲའི་གི་རིགས་ཡོང་གི་རེད་བ། ཨ་ནི་སྐབས་དེ་དུས་ཀྱི་ཨ་ནི་ཕྱི་ནང་གི་པཎྜི་ཏ་དེ་ཚོའི་བར་ལ་ཡང་ཨ་ནི་རྩོད་པ་རྩོད་པ་ཡིན་ན་ཨ་ནི་སུ་རྩོད་པ་ལས་རྒྱལ་བ་ཡིན་ནའི་འོ་ད་རྩོད་པ་ལས་རྒྱལ་མཁན་དེ་ཧ་ཅང་གི་ཆེ་མཐོའི་གུས་བཀུར་ས་གང་དང་གོང་དུ་བཀུར་གྱི་རེད། སུ་རྩོད་པ་ལས་ཕམ་པ་ཡིན་པ་ཡིན་ནའི་སྐབས་དེ་དུས་ད་མ་ཕམ་པའི་རྟགས་ཟེར་ནས་མི་འདུག་ལམ་སྲོལ་འདྲ་བོ་དེ་ཨ་ནི་གདོང་པ་ལ་ཡང་ས་དཀར་པོ་དང་ས་དམར་པོ་ལ་སོགས་པ་དེ་འདྲས་ཀྱིས་བྱུགས་ནས་ཨ་ནི་མ་རྒྱང་འབུད་བཏང་ཡ་དང་དེ་འདྲས་ཀྱི་ཕར་སྤྲད་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་རེད་གསུངས་ཤག་འོ་དེ་ནང་བཞིན་གྱི་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་གནས་པའི་སྐབས་དེ་དུས་པཎྜི་ཏ་འགྲན་ཟླ་དང་བྲལ་བ་འོ་ད་དེ་ཚོས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་ཕྱོགས་བཞི་ལ་ཡང་ཨ་ནི་སྒོ་ཆེན་བཞི་ཡོད་རེད། ད་སྤྱི་ཡོངས་ཀྱི་ང་ཚོ་ལྕགས་རི་ཆེན་པོ་གཅིག་གིས་བསྐོར་ཡོད་པ་ཡིན་ཙང་འོ་ད་ལྕགས་རི་ད་དེ་སྒོ་ཆེན་བཞི་ཡོད་པའི་སྒོ་ཆེན་དེ་ཚོ་སྲུང་། ཨ་ནི་ནང་ལ་ཡང་ཨ་ནི་ག་ཚོད་ད་རྒྱ་གར་གྱི་ཕྱོགས་བཞི་ལ་སོགས་པའི་གནས་གཞན་དག་ནས་ཡོང་བའི་ཕྱི་རོལ་མུ་སྟེགས་པའི་ད་མཁས་པ་རྩོད་པ་རྩོད་པ་ཡོང་མཁན་དེ་ཚོའི་རིགས་ཡ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྒྱལ་སྒོའི་ནང་ལོགས་ལ་མ་བཏང་བ་བྱས། ཐོག་མར་ཨ་ནི་རྩོད་པ་རྩོད་སྟངས་དེ་ལ་ཡང་སྔོན་འགྲོ་དང་དངོས་གཞིའི་ཟུར་རིགས་གཉིས་ཡོང་གི་རེད། ད་ཆེས་ཐོག་མར་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཕྱོགས་བཞིའི་རྒྱལ་སྒོ་སྲུང་མཁན་གྱི་ད་འགྲན་ཟླ་བྲལ་བའི་པཎྜི་ཏ་དེ་ཚོའི་གཅིག་པུ་ཕྱི་ལོགས་ལ་ཡང་དྲི་བ་དྲིས་ལན་བྱས། ད་དེ་ནས་རྩོད་པ་རྒྱལ་སོང་ནས་གཞི་ནས་ནང་ལ་ཡང་བཏང་བྱས་ལྕགས་རི་ནང་ལོགས་ལ་རྩོད་པ་རྩོད་པའི་དགེ་འདུན་དམངས་ཚོ་རུབ་རུབ་བྱས་ནས་རྩོད་པ་རྩོད་སྟངས་རིགས་གཉིས་ཡོང་གི་འདུག་ད་དང་པོ་ཕྱོགས་བཞི་ནས་ཚུར་རྩོད་ག་ཡོང་པའི་སྐབས་ལ་ཐོག་མར་ཨ་ནི་ཕྱོགས་བཞི་ད་ལྟ་ང་ཚོ་དེ་རིང་དབུས་ཀྱི་ཀ་ཆེན་གཉིས་དང་ཨ་ནི་ཕྱོགས་སོ་སོ་ལ་ཡང་ཨ་ནི་ད་ལྟ་ཀ་ཆེན་བཞི་བྱས་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་སྒོ་སྲུང་ཆེན་པོ་དྲུག་ཡོད་རེད་པ། འོ་དེ་ཡིན་དུས་ད་ཐོག་མར་ཕྱོགས་སོ་སོ་ལ་ཡོད་པའི་ཨ་ནི་པཎྜི་ཏ་དེ་ཚོ་ཕྱི་རོལ་པའི་པཎྜི་ཏ་ཚོ་རྩོད་ག་ཡོང་མཁན་དེ་ཚོ་ལ་ཡང་དྲི་བ་བཏོན་ཨ་ནི་རྩོད་པ་བྱེད་དགོས་ཀྱི་ཡོད། དེ་འདྲ་ཡིན་དུས་ད་པཎྜི་ཏ་དེ་ཚོ་སྤྱི་ཡོངས་ཀྱི་ཕྱི་རོལ་པ་དེ་ཚོ་རྩོད་པ་རྩོད་ག་ཡོང་པའི་སྐབས་ལ་ཨ་ནི་དུས་རྒྱུན་ཨ་ནི་དོན་དག་10འི་ཐོག་ནས་ཨ་ནི་དྲི་བ་དྲི་ཡ་བྱས་དང་ཨ་ནི་རྩོད་པ་རྩོད་ཀྱི་ཡོད་རེད་གསུངས། ད་དྲི་བ་10དེ་ག་རེ་ཡིན་མིན་དེ་དགེ་འདུན་ཆོས་འཕེལ་ལགས་གསུངས་འདི་ན་གསལ་པོ་གང་ཡང་མི་འདུག་དོན་དག་དྲི་བ་10འི་ཐོག་ནས་རྩོད་པ་བྱེད་ཀྱི་ཡོད་པ། ཨ་ནི་རྩོད་པ་བྱེད་པའི་ཡོང་བའི་སྐབས་ལ་ཨ་ནི་ཕྱི་རོལ་པ་ཁ་ཤས་ཀྱིས་དོན་དག་གཅིག་དང་གཉིས་ཀྱི་དྲི་བ་ད་དྲི་བ་གཅིག་གཉིས་ཐོག་ནས་ཨ་ནི་ལན་རྒྱག་མ་ཐུབ་པ་བྱས་པ། སྤྲད་ཐུབ་ཚར་བཅད་ཐུབ་ཡོད་རེད། མཁས་པ་འགའ་ཤས་ཨ་ནི་དོན་དག་བདུན་བརྒྱད་དེ་འདྲའི་ཐོག་ནས་བར་དུ་རྩོད་པ་མ་བྱས་པ་ཡིན་ན་དྲི་བ་གཅིག་གཉིས་ཐོག་ནས་ཨ་ནི་ཚར་བཅད་མ་ཐུབ་པ་དང་རྟོགས་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲའི་ཐོག་ནས་ཨ་ནི་ང་ཚོ་ནང་པ་སངས་རྒྱས་པ་ཡིན་ནའི་ཕྱི་རོལ་པ་ཡིན་ནའི་རེད་ག་ད་ཚད་མའི་གཞུང་དེ་ད་ཕྱི་ནང་ཐུན་མོང་ཡིན་པ་ཡིན་ཙང་ཨ་ནི་ཚད་མ་རིག་པའི་རིགས་ལམ་ད་ཕྲ་ཞིང་ཞིབ་པའི་སྒོ་ནས་ཨ་ནི་ཕྱི་རོལ་པ་དང་ནང་པའི་པཎྜི་ཏ་དེ་ཚོའི་བར་ལ་རྩོད་པ་བྱེད་པའི་སྐབས་ལ་ཨ་ནི་མཐར། མཐའ་མའི་དོན་དག་གཅིག་གཉིས་ཀྱི་ཐོག་ནས་ཨ་ནི་རྟག་པར་ནང་པ་སངས་རྒྱས་པའི་པཎྜི་ཏ་དེ་ཚོ་ཕྱི་རོལ་པའི་པཎྜི་ཏ་དེ་ཚོ་ལས་རྒྱལ་ནས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་གི་ལྕགས་རིའི་ནང་ལོགས་ལ་ཨ་ནི་པཎྜི་ཏ་དེ་ཚོ་ཕྱི་རོལ་པའི་ད་རྩོད་པ་རྩོད་མཁན་པཎྜི་ཏ་དེ་ཚོ་ཡང་བཏང་གི་ཡོད་མ་རེད། སྤྱི་ཡོངས་ཀྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ལོ་རྒྱུས་རང་གི་དབང་དུ་བཏང་བ་ཡིན་ནའི་ད་རིགས་ལམ་གྱི་ཐོག་ནས་རྩོད་པ་བྱས་རྗེས་ཨ་ནི་ཕྱི་རོལ་པའི་པཎྜི་ཏ་རྩོད་པ་རྩོད་མཁན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ལྕགས་རིའི་ནང་ལོགས་ལ་ཤོར་མྱོང་བ་དེ་འདྲའི་ཅི་ཡང་བྱུང་མྱོང་ཡོད་མ་རེད་ཅེས། གསུངས་སྲོལ་དེ་འདྲ་ཡོང་གི་འདུག་ད་དེ་མ་ཡིན་པ་ཡང་ཕྱོགས་གཞན་དག་ནས་ནཱ་ལེནྡྲའི་གཙུག་ལག་ཁང་གི་ནང་ལོགས་ལ་ཕེབས་རྗེས་ཨ་ནི་ཅིག་སྐུ་ངལ་འཕྲད་པ་དེ་འདྲའི་ཡང་ལོ་རྒྱུས་གཞན་དག་ནང་ལ་ཡོད་རེད། མུ་སྟེགས་བཏང་ཡ་དང་དཔལ་ལྡན་ག་ས་དེའི་སྐབས་ལ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་སྐབས་ལ་སློབ་དཔོན་ཨཱརྱ་དེ་བ་དང་རྩོད་པ་རྩོད་པའི་སྐབས་ལ། ད་ཡིན་པ་ཡིན་ནའི་སྐབས་འགའ་ཤས་ལ་ད་སྤྱི་ཡོངས་ཀྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ལྕགས་རིའི་ནང་ལོགས་ལ་ཡང་ཕྱི་རོལ་མུ་སྟེགས་པའི་རྩོད་པ་ཤོར་རྗེས་ནང་ལོགས་ལ་ཤོར་མྱོང་མེད་པ་ཡིན་པ་ཡིན་ནའི་ཟེར། ད་སྤྱི་ཡོངས་ཀྱི་སྐབས་འགའ་ཤས་ལ་ཨ་ནི་ཕྱི་རོལ་མུ་སྟེགས་པའི་མཁས་པ་ཆེན་པོ་དེ་ཚོ་དཔལ་ནཱ་ལེནྡྲ་ལ་རྩོད་པ་རྩོད་ག་ཚུར་སླེབས་པའི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་གྲགས་ད་སྙན་གྲགས་ཅན་དེ་ཚོ་ཨ་ནི་ཕྱོགས་དང་མཚམས་ལ་ཡང་ཨ་ནི་ཐུགས་དམ་ཉམས་བཞེས་སྒོམ་སྒྲུབ་བྱེད་ག་ཕེབས་པའི་ཤུལ་ལ་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོ་ཕྱི་རོལ་པའི་པཎྜི་ཏ་ལ་ཡང་ཨ་ནི་རྩོད་པ་རྩོད་མ་ནུས་པའམ་རྩོད་མ་ཐུབ་པ་བྱས་ཨ་ནི་པཎྜི་ཏ་ག་རེ་ཟེར་རེད་ད། ཕྱོགས་དང་མཚམས་ལ་ཡང་འཚོལ་དགོས་ཡག་གི་དཀའ་ངལ་འཕྲད་པ་དེ་འདྲ་ཡང་ཡང་ཡོང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་སློབ་དཔོན་ཕྱོགས་གླང་དང་དཔལ་ལྡན་ཆོས་ཀྱི་གྲགས་པའི་ཨ་ནི་བྱུང་རབས་ལོ་རྒྱུས་རྣམ་ཐར་ནང་ལོགས་ལ་ཨ་ནི་ཕྱོགས་གླང་དང་ཆོས་གྲགས་རྣམ་པ་གཉིས་ཕྱོགས་ལ་ཡང་ཕེབས་པའི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕྱི་རོལ་པ་དེ་འདྲས་ཀྱི་པཎྜི་ཏ་རྩོད་པ་རྩོད་ག་ཡོང་ད་དེ་ཕར་ཟློག་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ད་ཁ་གཏད་བཅག་མཁན་གྱི་རྩོད་པ་རྩོད་ག་གདན་འདྲེན་ཞུས་པ། འོ་དེ་ཚོ་ཕྱོགས་གླང་དེ་ཚོ་ད་ཕྱོགས་གླང་དང་ཆོས་གྲགས་རྣམ་པ་གཉིས་ཐག་རིང་པོ་ལ་དཔེར་ན་ཕྱོགས་གླང་དེང་སང་བྱས་པ་ཡིན་ན་ཨོ་རི་ས་གཞིས་ཆགས་ད་ཨོ་ཌི་ཤ་འོ་དེ་ལ་བཞུགས་ཡོད་རེད་པ། ད་ཚང་མ་ད་ཚད་མ་ཀུན་བཏུས་བརྩམས་ས་ལ་སོགས་པ་དུ་བར་བ། འོ་ད་དེ་འདྲས་ནས་ཨ་ནི་ཡང་ཡང་ཚུར་གདན་འདྲེན་ཞུ་དགོས་ཀྱི་གནས་ཚུལ་བྱུང་བ་ལོ་རྒྱུས་དེ་ཚོ་ད་ཇོ་ནང་དང་ཆོས་གྲགས་ཀྱི་རྣམ་ཐར་ནང་ལོགས་ལ་ཡོད་རེད། འོ་དེ་འདྲས་ཡོང་གི་ཡོད་རེད། དེ་མ་ཟད་དཔེར་ན་འཕགས་པ་ཐོགས་མེད་ཀྱི་རྣམ་ཐར་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་ད་སྤྱི་ཡོངས་ཀྱི་བོད་ཡིག་ཐོག་ལ་འཁོད་པའི་ལོ་རྒྱུས་ཁག་དེ་ཚོ་རེད། རྒྱ་གར་ཆོས་འབྱུང་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་འཕགས་པ་ཐོགས་མེད་དགུན་ཁའི་རིང་ག་ཨ་ནི་བཅས་གནམ་གཤིས་བསིལ་པོ་ཡོད་པའི་སྐབས་དང་བསྟུན་བྱས། ཨ་ནི་རྒྱ་གར་གྱི་ཡུལ་གྲུ་གཞན་དག་ལ་དེ་འདྲའི་ཕར་ཕེབས་མཁན་མང་པོ་ཡོད་རེད། དེ་དང་ཕྱོགས་མཚུངས་ནས་ཨ་ནི་མུ་སྟེགས་པའི་ད་སྟོན་པ་ཟེར་ནས་མི་འདུག་མུ་སྟེགས་པའི་པཎྜི་ཏ་དང་རྩོད་པ་རྩོད་མཁན་མཁས་པ་དེ་ཚོས་དེའི་གོ་སྐབས་ཟིན་བྱས་ཨ་ནི་དགུན་ཁའི་རིང་ག་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་རྩོད་པ་རྩོད་ཀྱི་ཡོད་པ་རྩོད་པ་རྩོད་ག་ཡོང་གི་ཡོད་པ་དེ་འདྲའི་མང་པོ་ཡོང་གི་ཡོད་ས་རེད། འོ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་འཕགས་པ་ཐོགས་མེད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བཞུགས་པའི་སྐབས་ཀྱི་ད་རྣམ་ཐར་ཆ་བཞག་པ་ཡིན་ན་ཨ་ནི་དགུན་དུས་དགུན་ཁའི་དུས་ཚོད་རིང་ག་ཨ་ནི་ཕྱི་རོལ་མུ་སྟེགས་པའི་པཎྜི་ཏ་རྩོད་པ་རྩོད་མཁན་ཡོང་བ་དེ་འདྲ་ལ་རྩོད་པ་རྩོད་ནས་མང་པོ་ཕར་བཏུལ་བ་དང་ཨ་ནི་དབྱར་ཁའི་དུས་ཚོད་ལ་ཨ་ནི་གཞུང་ལུགས་དེ་འདྲ་མང་པོ་ལྗགས་རྩོམ་གནང་ནས་བཞུགས་པ་ལ་སོགས་པ་དེ་འདྲ་གི་རྣམ་ཐར་དེ་ཚོ་འཕགས་པ་ཐོགས་མེད་ཀྱི་རྣམ་ཐར་ནང་ལ་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་སྐལ་བཟང་བློ་གྲོས་ལགས་ཀྱིས་ད་ལྟ་ཉམས་ཞིབ་བྱས་པའི་དཔལ་ནཱ་ལེནྡྲ་ཞིབ་འཇུག་གསུང་ཡ་དེའི་ནང་ལོགས་ལ་སྤྱི་ཡོངས་ཀྱི་བྱུང་རབས་སྔོན་ནང་ལ་འཕགས་པ་ཐོགས་མེད་ཀྱི་སྐབས་ལ་ནཱ་ལེནྡྲ་གཞི་ནས་ཨ་ནི་གསར་སྐྲུན་བྱས་བསྡད་ཡོད་རེད། ནཱ་ལེནྡྲ་ད་དུས་རབས་ལྔ་པའི་རྗེས་ལ་བཞེངས་པ་དེ་འདོད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ད་ལྟ་ཕྱི་རོལ་མུ་སྟེགས་པ་ཨ་ནི་དགུན་ཁའི་རིང་ག་མུ་སྟེགས་པ་ཚར་བཅད་པ་དང་དབྱར་ཁའི་རིང་ག་ཨ་ནི་གཞུང་རྩོམ་པའི་ད་ལྟ་འཕགས་པ་ཐོགས་མེད་ཀྱི་རྣམ་ཐར་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ནཱ་ལེནྡྲ་དང་འབྲེལ་བ་ཡོད་མ་རེད་ཟེར། ནཱ་ལེནྡྲ་ཟེར་ན་མི་འདུག་ད་ག་ད་འཕགས་པ་ཐོགས་མེད་ཀྱི་རྣམ་ཐར་དང་དེ་ཙམ་ཨ་ནི་ཕར་འབྱོར་པོ་རུ་ལེན་པ་རུ་གང་མི་འདུག་དེ་ཡིན་དུས་ད་པཎྜི་ཏ་གཞན་དག་གིས་དེ་འདྲ་དེ་འདྲའི་རྣམ་པ་དེ་འདྲའི་ཡོད་སྲིད་པ་རེད། ཡང་ན་འཕགས་པ་ཐོགས་མེད་ཀྱི་ད་ཕྱི་རོལ་པ་ཕར་ཚར་བཅད་ས་དང་བསྟན་བཅོས་བརྩམས་ས་དང་ནཱ་ལེནྡྲའི་གཙུག་ལག་ཁང་མ་ཡིན་པ་ཨ་ནི་གཙུག་ལག་ཁང་གཞན་དང་གཞན་ལ་ཡང་ཡང་མཛད་འཕྲིན་དེ་འདྲའི་ཀྱང་དེ་འདྲ་ལ་ཡང་གོ་ཆོག་གི་རེད་ཟེར་འདྲའི་ཟེར་ཡང་ཁོ་རང་འགྲེལ་བཤད་སྐྱོན་གཅིག་དེར་བཞག་འོ་ད་དེ་མ་ཡིན་པ་སྤྱི་ཡོངས་ཀྱི་ང་རང་ཚོ་ནང་པ་སངས་རྒྱས་པའི་ད་ལྟ་པཎྜི་ཏ་ཡང་ས་ཆ་གཞན་དག་ནས་དཔལ་ནཱ་ལེནྡྲ་ལ་ཡང་ནང་ཁུལ་གྱི་རྩོད་པ་རྩོད་ག་ཡོང་བ་དེ་འདྲའི་ཡོང་གི་ཡོད་རེད། དེ་ཚོ་ཡོང་པའི་སྐབས་ལ་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་བསྡུས་བྱས་ཨ་ནི་དགེ་འདུན་པ་དེ་ཚང་མ་ཚོ་མཉམ་དུ་འཛོམས་ཚོགས་ཁང་ནང་ལ་ཨ་ནི་དེའི་ཐོག་ལ་ཡང་དབུས་ལ་ཡང་དགེ་འདུན་པ་ཚོ་ཚོགས་པའི་དབུས་ལ་ཡང་རྩོད་པ་བྱེད་ཀྱི་ཡོད་ས་རེད། འོ་དེ་འདྲ་གི་རྩོད་པ་རྩོད་པའི་སྐབས་ལ་ཨ་ནི་ཕྱི་ནང་རབ་འདི་བྱས་ཙང་རྩོད་པ་ལས་རྒྱལ་བ་ཡིན་ན་ཧ་ཅང་གི་གུས་བཀུར་ཆེན་པོ་བྱས་དང་རྩོད་པ་ལས་ཕམ་པ་ཡིན་ན་གདོང་ལ་ཨ་ནི་ས་ཁ་དང་ས་མ་ལ་སོགས་པ་དེ་འདྲས་ཆུ་ནས་ཐར་བྱེད་ཀྱི་ཡོད་པ་རེད། ད་ནི་དགེ་འདུན་ཆོས་འཕེལ་ལགས་དེས་གསུངས་པ་ནང་བཞིན་རེད། དེ་ནས་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་དེའི་སྤྱི་ཡོངས་ཀྱི་ང་ཚོ་དབུ་འཛིན་ཟེར་ན་མི་འདུག་དེ་ང་ཚོ་མཁན་པོ་དང་ག་ད་མཁན་པོ་དེ་ལས་རྒན་ཤོས་དེ་འདྲའི་བསྐོ་ཡག་གི་ལམ་སྲོལ་ཡོད་ས་རེད། སྤྱི་ཡོངས་ཀྱི་ག་ད་གནས་བརྟན་བགྲེས་སོང་ཨ་ནི་འཆད་རྩོད་རྩོམ་གསུམ་ཟེར་དུས་རྒྱུན་ང་ཚོ་མཁས་པའི་བྱ་བ་རྣམ་གསུམ་ཟེར་ཏེ་འཆད་པ་དང་རྩོད་པ་རྩོམ་པ་གསུམ་བཤད་ཀྱི་རེད། འོ་དེ་འདྲས་ཀྱི་ད་ཕ་རོལ་ཏུ་སོན་པའམ་ཡང་ན་མཐར་ཕྱིན་པ། འོ་དེ་འདྲས་ཅིག་སྤྱི་ཡོངས་ནཱ་ལེནྡྲའི་དགེ་འདུན་དམངས་ཀྱིས་ད་མང་མོས་ཐོག་ནས་བདམས་བྱས་དེང་སང་བྱས་པ་ནི་དམངས་གཙོའི་ལམ་སྲོལ་གཞིར་བཞག་བྱས་ནས་ཨ་ནི་མཁན་པོ་ཡིན་ན་རེད། མཁན་པོའི་ཁྲི་པ་ལ་ཡང་བསྐོ་བཞག་གནང་། ཨ་ནི་དེ་ལ་ད་ལྟ་དབུས་ཀྱི་ཀ་ཆེན་ཟེར་ད་ལྟ་མཚན་འབོད་ཀྱི་ཡོད་རེད། ཨ་ནི་པཎྜི་ཏ་དབུས་ཀྱི་ཀ་ཆེན་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་ཐམས་ཅད་ཀྱི་ད་བདག་པོ་འདྲ་པོ་དེ་ཆགས་ཀྱི་ཡོད་རེད། གཙོ་བོ་དེ། ཨ་ནི་གཞན་དག་པཎྜི་ཏ་དེའི་ནང་ལ་ད་མཁས་པ་ཕུལ་དུ་བྱུང་བ་དེ་ཚོ་ཡོད་པ་ཡིན་ན་དེ་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཕྱོགས་བཞིའི་སྒོ་ཆེན་བཞི་སྲུང་མཁན་གྱི་པཎྜི་ཏ་ལ་ཡང་བསྐོ་བཞག་བྱས། ད་སྔས་མ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཚུར་སྲུང་མཁན་དེ་ལ་ཡང་ང་ཚོ་ལག་པ་ལ་མདའ་གྲི་མདུང་གསུམ་ལ་སོགས་པ་དེ་འདྲས་འཁྱེར་ནས་སྲུང་མཁན་དེ་འདྲ་མ་ཡིན་པ་འཆད་རྩོད་རྩོམ་གསུམ་དང་མཁས་བཙུན་བཟང་གསུམ་དང་། འོ་ད་དེ་འདྲས་ཀྱི་ཐོག་ནས་ཐོས་བསམ་སྒོམ་གསུམ་ལ་སོགས་པ་གང་དང་། འོ་དེ་འདྲས་ཀྱི་མཁས་པའི་བྱ་བ་རྣམ་པ་ཚོའི་ཐོག་ནས་ཅིག་རྩོད་པ་རྩོད་ནས་ཕར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་སྲུང་སྐྱོབ་བྱེད་ཀྱི་ཡོད་པ་དེ་འདི་ད་ཐུན་མོང་མ་ཡིན་པ་འདྲ་པོ་གཅིག་རེད། སྤྱི་ཡོངས་ཀྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཕྱི་རོལ་མུ་སྟེགས་པ་དང་ལྷག་པར་དུ་དུར་ཁའི་དམག་གི་མདའ་གྲི་མདུང་གསུམ་ལ་སོགས་པ་དེ་འདྲས་འཁྱེར་ཡོང་ནས་ཚུར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་སྟོན་པ་ཅིག་ག་རེ་ད་གཏོར་བཤིག་བཏང་བ་ཡིན་པ་ཡིན་ན་ནི་དོ་ཚིགས་ལ་དམིགས་བསལ་གྱི་ང་ཚོས་ད་དྲག་པོས་མ་བྱས་པ་བྱས་དམིགས་བསལ་གྱི་ཁ་སོ་ལ་སྒོམ་སྒྲུབ་ལ་བསྐྱོན་ནས་བཟོད་པ་སྒོམ་བྱས། བཞུགས་པའི་ལོ་རྒྱུས་དེ་འདྲའི་རྒྱ་གར་གྱི་ལོ་རྒྱུས་ནང་ལ་དེ་འདྲའི་གསུང་སྲོལ་ཡིན་ཚུལ་ཡོད་ས་རེད། ཡིན་ནའི་དེ་ཞིབ་ཕྲ་རུ་གང་ཡང་རྙེད་མ་སོང་། ད་གང་ལྟར་ང་ཚོ་རིགས་པའི་ཐོག་ནས་རིགས་ལམ་གྱི་ཐོག་ནས་ཚུར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཚུར་རྩོད་པ་རྩོད་པ་ཡོང་པའི་སྐབས་ལ་པཎྜི་ཏ་ད་གྲགས་ཅན་ང་ཚོ་སྒོ་ཆེན་སྲུང་མཁན་པཎྜི་ཏ་ཚོ་བསྐོ་བཞག་བྱེད་ཀྱི་ཡོད་རེད། ཨ་ནི་གློ་བུར་དུ་ལྷགས་པའི་ཡང་ཕྱི་པའི་པཎྜི་ཏ་ཡིན་ན་རེད། ནང་པའི་པཎྜི་ཏ་ཡང་ཕྱོགས་གཞན་དག་ནས་ཚུར་རྩོད་པ་རྩོད་ག་ཡོང་གི་ཡོད་པ་ཡིན་ན་དེ་ཚོ་ད་གང་ལྟར་རིགས་ལམ་གྱི་ཐོག་ནས་ཚར་བཅད་ཡ་རེད། ཨ་ནི་ཡང་འགའ་ཤས་ཀྱིས་ཕྱི་རོལ་པ་དེ་ཚོ་ཚོད་ལྟ་བྱེད་ཡ་དང་དེ་འདྲའི་གི་ཐོག་ནས་རྩོད་པ་རྩོད་ག་ཡོང་བ་ཡིན་ནའི་རེད། ཡང་དེ་མ་ཡིན་པའི་ང་ཚོ་ནང་པ་རང་གི་དབང་དུ་བཏང་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཚུར་ཆོས་ཞུགས་བྱེད་ག་ད་གྲྭ་པ་བྱེད་ག་ཟེར་ནས་མི་འདུག་འོ་ད་གྲྭ་རྒྱུན་ཡོང་གི་ཡིན་པ་ཡིན་ནའི་དེ་ཚོ་ལ་ཡང་ཐོག་མ་དེ་འདྲའི་གི་རྟགས་གསལ་བཏང་ཡ་ཟེར་ནས་མི་འདུག་བརྟག་དཔྱད་ཞིབ་འཇུག་གནང་ནས་ཨ་ནི་ཅིག་ཏག་ཏག་ཆ་རྐྱེན་དང་འོས་ཆོས་རབ་ཚང་གི་ཐོག་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ནང་ལོགས་ལ་ཡང་བཏང་ཨ་ནི་གནས་བརྟན་བགྲེས་པ་ཅིག་ལ་ཡང་ད་དགེ་རྒན་སུ་ཅིག་ལ་ཡང་རྩིས་སྤྲོད་བྱས་ཨ་ནི་གཞི་ནས་སློབ་སྦྱོང་གི་མཐུན་རྐྱེན་སྦྱར་ཡ་དང་གོ་སྐབས་ཕུལ་ཡ་ལ་སོགས་པ་དེ་འདྲ་གནང་གི་འདུག་བ། ད་དེ་མིན་པའི་དེ་ཚོ་ད་ཕྱི་རོལ་པ་རང་གི་རྩོད་པ་རྩོད་མཁན་ཡིན་པ་ཡིན་ན་མ་ནས་པཎྜི་ཏ་དེ་ཚོའི་རྩོད་པ་རྩོད་ནི་མ་གཏོགས་ཡ། སྒོ་སྲུང་པཎ་ཆེན་དེ་ཚོ་ད་ཤར་ལྷོ་ནུབ་བྱང་སོ་སོ་ལ་སྒོ་ཆེན་སྲུང་མཁན་གྱི་པཎྜི་ཏ་རེ་རེ་དེ་འདྲ་ཡོད་པ་བྱས། ད་སྤྱི་ཡོངས་དེ་མིན་པའི་ཡང་སྒོའི་ཕྱི་རོལ་ནས་གར་གང་འཚམ་གྱི་ས་ཆ་ཐག་རིང་པོའི་ས་ཆ་ལ་ཡང་ ཨ་ནི་ཆོས་འཆད་སའི་ད་ལྟ་ཁྱམས་ལ་སོགས་པ་དེ་འདྲའི་དེ་ཡོད་ས་རེད། དེ་ཚོའི་ནང་ལོགས་ནས་ང་ཚོ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ད་པཎྜི་ཏའི་མཆོག་ཏུ་གྱུར་པ་དེ་འདྲའི་ཡང་ཕྱི་རོལ་གྱི་ཁྱམས་དེ་ཚོ་ལ་བཞུགས་ནས་ཨ་ནི་མར་གསུང་ཆོས་གནང་བཞུགས། དེ་ཚོ་ལ་ཡང་ཕྱི་རོལ་པའི་ཚུར་རྩོད་པ་རྩོད་ག་ཡོང་པ་ཡིན་ན། ག་རེ་ད། རྩོད་པ་རྩོད་ཡ་ཟེར་ནས་མི་འདུག་ཚུར་འཚལ་བདེ་པོ་འོ་དེ་འདྲས་ཀྱི་ཡོང་ཡག་ཆེད་དུ་ཨ་ནི། ཆོས་འཆད་ཉན་ལ་སོགས་པ་དེ་འདྲས་གནང་ནས་བཞུགས་པ་ལོ་རྒྱུས་འདུག་ག་དེ་འདྲས་ནང་ལོགས་ནས་གཙོ་བོ། ཁྱམས་ལ་སོགས་པ་དེ་ཚོ་ལ་ཡང་དམིགས་བསལ་གྱི་ཡང་། དཔེར་ན་དཔལ་ལྡན་ཟླ་བ་གྲགས་པའི་སྐབས་ལ་དཔལ་ལྡན་ཟླ་བ་གྲགས་པ་མ་གཏོགས་གཞན་དག་གི་ཕྱི་ལོགས་ཀྱི་ཁྱམས་ལ་སོགས་པ་དེ་ཚོ་ལ་ཡང་། ཨ་ནི་ཆོས་འཆད་ནས་ཞེ་དྲག་བཞུགས་ནུས་ཀྱི་མེད་པའི་ལོ་རྒྱུས་དེ་འདྲ་ཡོད་རེད། ད་དེ་ཚོ་དཔལ་ལྡན་ཟླ་བ་གྲགས་པའི་ལོ་རྒྱུས་སྐབས་ལ་ཡང་ཞིབ་ཕྲ་ཐོན་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་དེ་ཚོ་རེད། ད་དེ་ནས་དབུས་ཀྱི་ཀ་ཆེན་དང་པོ་དང་དབུས་ཀྱི་ཀ་ཆེན་གཉིས་པ་བྱས་བྱས་དབུས་ལ་ཡང་བཞུགས་མཁན་གྱི་ཀ་ཆེན་གཉིས་ཡོད་རེད། ཀ་ཆེན་གཉིས་པ་དེ་མཁན་པོ་བགྲེས་པ་དང་མཁན་པོ་གཞོན་པའི་ཕལ་ཆེར། འོ་མཁན་པོ་བགྲེས་གཞོན་སོགས་ཅིག་རེད། དེ་འདྲའི་སོགས་བསྐོ་བཞག་བྱེད་སྲོལ་ཡོད་རེད། འོ་ད་དེ་ལ་ཡང་སྤྱི་ཡོངས་ང་ཚོ་ལས་ཐོག་གི་ད་མཁན་པོ་བགྲེས་པ་དང་ནི་བགྲེས་པ་གཞོན་པའི་འོ་དེ་འདྲ་ཟེར་གྱི་མེད་འགྲོ་ཟེར་དུས་རྒྱུན་ཡིག་ཆ་དེ་ཚོ་ནང་ལ་ཡོང་གི་འདུག་ཕྱིན་འོ་ད་ང་ཚོ་ཕྱོགས་བཞི་ལ་ཡང་ཨ་ནི་པཎྜི་ཏ་བཞི་དང་དབུས་ལ་ཡང་གཉིས་ཡོད་པ་དེ་ཚོ་ལ་ཡང་མཁས་པ་སྒོ་དྲུག་ཟེར་ཡོད་རེད། ཕྱོགས་ཀྱི་མཁས་པ་བཞི། དབུས་ལ་ཡང་ཀ་ཆེན་གཉིས་བྱས་མཁས་པ་སྒོ་དྲུག་འོ་འདིའི་མཚན་གྱི་ད་ང་ཚོ་ཡོངས་གྲགས་མཁས་པ་སྒོ་དྲུག་དེ་ནཱ་ལེནྡྲའི་མཁས་པ་སྒོ་དྲུག་དང་། བི་ཀ་མ་ལ་ཤཱི་ལའི་མཁས་པ་སྒོ་དྲུག་ལ་སོགས་པ་དེ་འདྲའི་གསུང་སྲོལ་འདུག་ག་ཡིན་ནའི་ད་ཕྱིས་སུ་ང་ཚོ་དཔལ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་ཨུ་དན་ཏ་པུ་རི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ཨ་ནི་མཁན་པོ་གཅིག་གི་འཛིན་སྐྱོང་འོག་ལ་གནས་ཡོད་པ་བྱས། དེ་འདྲས་ད་སྒོ་སྲུང་དེ་ཚོས་ཨ་ནི་ཕྱོགས་ཐམས་ཅད་ལ་ཡང་གཟིགས་རྟོག་གནང་གི་ཡོད་ཟེར་བ་དེ་འདྲས་ཡིན་དུས་ད། ནཱ་ལེནྡྲའི་མཁས་པ་སྒོ་དྲུག་དང་བི་ཀ་མ་ལ་ཤཱི་ལའི་མཁས་པ་སྒོ་དྲུག་ཟེར་ཏེ་གཉིས་ཀ་གསུང་སྟངས་དེ་དེ་ཡིན་ས་རེད། སྤྱི་ཡོངས་ཀྱི་ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་མཁས་པ་སྒོ་དྲུག་གི་གླགས་མ་འཁེལ་བ། ཨ་ནི་ཕྱི་རོལ་པའི་པཎྜི་ཏ་ནང་ལ་བཞུགས་པའི་ལོ་རྒྱུས་བྱུང་མྱོང་ཡོད་མ་རེད། དེ་སྤྱི་ཡོངས་ཡིན་མིན་དེ་དེ་འདྲའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ད་ཕྱོགས་བཞི་དང་དབུས་ཀྱི་ཀ་ཆེན་གཉིས་ལ་སོགས་པ་སྒོ་སྲུང་གི་པཎྜི་ཏ་དེ་ཚོ་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་པའི་གནས་མདོ་སྔགས་དང་བཅས་པ་ཚང་མ་ལ་གང་ལྟར་མཁས་པ་ཆགས་ཐོགས་བྲལ་བ། འོ་དེ་འདྲ་ཤ་སྟག་ཡིན་པ་ཡིན་ན་དེ་རེད་ཟེར་ཡོད་རེད། གང་ལྟར་དེའི་འོག་ཏུ་བཏང་བ་ཡིན་ན་ཐོག་མར་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་དང་དཔལ་ལྡན་ཟླ་བ་གྲགས་པ་དང་ཨ་ནི་ཕྱོགས་གླང་ཆོས་གྲགས་དང་ཤཱནྟི་པ་དང་སློབ་དཔོན་ནཱ་རོ་པ་དང་འོ་ད་དོན་ལྡན་གྱི་པཎྜི་ཏ་གྲགས་ཅན་ཤ་སྟག་ཡིན་པ་འོ་ད་དེ་རེད་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་ཕྱི་རོལ་པ་ཞིག་ལ་ཆ་མཚོན་པ་ཡིན་ནའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྒོ་སྲུང་གི་ད་པཎྜི་ཏ་དེ་ཚོ་ལ་ཡང་སྤྱི་ཡོངས་ཀྱི་རྩོད་པ་རྩོད་ཡ་དེ་ལས་སླ་པོ་ཅིག་མ་ཡིན་པ། དེ་མ་ཡིན་པའི་སྤྱི་ཡོངས་ཀྱི་ང་ཚོ་རྩོད་པ་རྩོད་པའི་སྐབས་ལ་ཆ་བཞག་པ་ཡིན་ན་རྒྱལ་པོ་དང་བློན་པོ་དང་ཨ་ནི་ཕྱི་རོལ་པ་དང་ནང་པ་ག་རེ་ཡིན་པ་ཡིན་ན་གཉིས་ཀ་གི་པཎྜི་ཏ་དེ་ཚོ་དཔང་པོ་ལ་ཚུར་རུབ་རུབ་བཟོས་ནས་གདན་འཛོམས་པའི་དབུས་ལ་ཡང་བསྟན་པ་རྒྱན་དུ་བཟུང་ནས་རྩོད་པ་རྩོད་དགོས་ཀྱི་ཡོད་རེད། འོ་དེ་ལྟ་བུའི་ད་རྩོད་པ་རྩོད་པ་ལས་ཚུར་ཕམ་པ་ཡིན་ན་སོ་སོ་གཅིག་པུ་ཕམ་པ་མ་ཡིན་པ་ད་ནི་གོང་ལ་ཞུས་པ་ནང་བཞིན་སོ་སོའི་ཆོས་རྒྱུན་དང་བཅས་པ་ཕམ་པ། སྦྱིན་བདག་དང་བཅས་པ་ཨ་ནི་རྗེས་འཇུག་སློབ་མ་དང་བཅས་པ་ཕམ་པ། འོ་འདི་ཐ་ན་སོ་སོའི་གྲུབ་མཐའ་དོར་བྱས་ནང་པའི་བསྟན་པ་ལ་ཡང་འཇུག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཚོ་སྤྱི་ཡོངས་ཀྱི་ད་ལྟ་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བའི་བྱུང་རབས་ལོ་རྒྱུས་དང་དཔལ་ནཱ་ལེནྡྲ་བྱོན་པའི་སྐབས་ལ་འཕགས་པ་མ་ཁོལ། ད་མ་ཁོལ་ཟེར་གྱི་ཡོད་རེད། ཕ་ཁོལ་ཟེར་གྱི་ཡོད་རེད། སྤྱི་ཡོངས་ཀྱི་ང་ཚོ་མུ་སྟེགས་རྟ་དབྱངས། ད་གོ་བདེ་ཡོང་བྱས་ན་ཚིག་ནང་ལ་དེ་རེད་བ། སློབ་དཔོན་དཔའ་བོ་ཞུ་གི་རེད། འོ་ད་མུ་སྟེགས་རྟ་དབྱངས་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ད་ཕེབས་པའི་སྐབས་ལ་པཎྜི་ཏ་གྲགས་ཅན་སློབ་དཔོན་འཕགས་པ་ལྷ་དང་རྩོད་པ་རྩོད་ནས་ཨ་ནི་འཕགས་པ་ལྷ་ཡི་ཁྲོད་ནས་ཕམ་བྱས་སོ་སོ་ནང་པ་ལ་ཞུགས་པ། ཨ་ནི་མུ་སྟེགས་རྟ་དབྱངས་ནང་པ་ལ་ཞུགས་པ་ཙམ་མ་ཟད། ཨ་ནི་ཕྱོགས་དང་མཚམས་ལ་ཡོད་པའི་ཕྱི་རོལ་པ་སྟོང་ཕྲག་མང་པོ་ཞིག་ནང་པར་ཞུགས་པའི་ལོ་རྒྱུས་གསུང་གི་ཡོད་རེད། དཔེར་ན་ནཱ་ལེནྡྲ་གཅིག་པུར་ཆ་བཞག་པ་ཡིན་ནའི་ཨ་ནི་མུ་སྟེགས་རྟ་དབྱངས་ཀྱི་རྗེས་འབྲང་སྟོང་ཕྲག་གཅིག་ལྷག་ཙམ་ཅིག་ནང་པའི་བསྟན་པ་ལ་ཡང་རབ་ཏུ་བྱུང་བའི་ལོ་རྒྱུས་དེ་འདྲ་གསུང་གི་ཡོད་རེད། ད་འདི་མ་ཕྱོགས་གཞན་དག་ཅིག་ནས་ང་ཚོ་སྐབས་དེ་དུས་ཟེར་ནས་མི་འདུག་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་ཕྱི་ནང་གི་གྲུབ་མཐའ་ག་ག་ཚོད་ཡོད་རེད། ཨ་ནི་གྲུབ་མཐའ་དེ་དང་དེའི་ཨ་ནི་ལྟ་གྲུབ་འཛིན་མཁན་དང་རྗེས་འཇུག་ལ་སོགས་པ་དེ་ཚོ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཚུར་གྲལ་དུ་འཁོད་ཚུལ་དེ་འདྲ་རེད། དེ་ཚོའི་སྐབས་ལ་ཡང་རྒྱ་ནག་གི་སྡེ་སྣོད་འཛིན་པ་ཡིད་བྱེད། ད་ཡིད་བྱེད་འདི་635་ལོ་ལ་འཁྲུངས་ནས་600